ཨ་མི་རི་ཀ་ནི་མི་ཕལ་ཆེ་བ་ལ་མེ་མདའ་ཡོད་པའི་རྒྱལ་ཁབ་ཞིག་ཡིན་པས། གྷི་ཧྥར་ཁྲིམས་ལུགས་ལྟེ་གནས་ཁང་གིས་གནས་ཚུལ་ཕྱོགས་བསྡུས་བྱས་དོན་ལྟར་ན། ཨ་མི་རི་ཀའི་ནང་ལ་ཉི་མ་རེ་རེར་མེ་མདའི་དྲག་ཟིང་དང་འབྲེལ་བའི་མི་116་ལྷག་ཙམ་ཅིག་སྲོག་སྐྱོན་ཡོང་གི་ཡོད་པ་རེད། རེས་གཟའ་པ་སངས་ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་གྱིས་ཕྱི་ལོ་2023་གཅིག་པུའི་ནང་ལ་ཨ་མི་རི་ཀའི་ནང་ལ་མེ་མདའི་སྡེབ་གསོད་ཀྱི་གནས་ཚུལ་500་ལྷག་ཙམ་དང་། མེ་མདའ་དང་འབྲེལ་བའི་དྲག་ཟིང་གི་ནང་ལ་མི་གྲངས་3,000་ལྷག་ཙམ་ཅིག་ཚེ་སྲོག་ཤོར་བའི་གནས་སྟངས་འདི་ལ་ཁ་རྡུང་དྲག་པོ་བཏང་ཡོད་པ་རེད། Guns are the number one killer of children in America, the United States of America. ཨ་མི་རི་ཀའི་ནང་ལ་ཕྲུ་གུ་ལོ་ཆུང་སྲོག་སྐྱོན་གྱི་རྒྱུ་རྐྱེན་གཙོ་བོ་དེ་ནི་མེ་མདའ་རེད། ཨ་མི་རི་ཀའི་ནང་ལ་འགྲུལ་འཁོར་བརྡབ་སྐྱོན་དང་འབྲས་སྐྲན་ལྟ་བུའི་ནད་རིགས་ཁག་གི་རྐྱེན་ལས་མང་བ་མེ་མདའི་རྐྱེན་གྱིས་མི་ཚེ་སྲོག་ཤོར་གྱི་ཡོད་རེད། དེར་བརྟེན་སྲིད་འཛིན་ཇོ་བྷའི་ཌེན་གྱིས་ད་ཡོད་ཀྱི་ཁྲིམས་གཞི་ཁག་ལག་ལེན་བསྟར་རྒྱུ་དང་མེ་མདའ་སྟངས་འཛིན་ཤུགས་ཆེ་རུ་གཏོང་རྒྱུར་དབུས་གཞུང་གི་ལས་ཁུངས་གསར་བ་ཞིག་གསལ་བསྒྲགས་གནང་སྟེ། སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རིས་འགོ་འཛིན་དུ་བསྐོ་བཞག་གནང་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱི་གསལ་བསྒྲགས་འདི་ལ་མེ་མདའ་སྟངས་འཛིན་ལས་འགུལ་བ་ཚོས་རྒྱབ་སྐྱོར་གནང་གི་ཡོད་ཀྱང་། མེ་མདའི་བཟོ་ཚོང་ལས་ཁང་ཁག་གི་རྒྱབ་གཉེར་བ་ཚོས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ཡོངས་མེ་མདའི་སྒྲིག་འཛུགས་ཀྱིས་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་རྩ་ཁྲིམས་ལེགས་བཅོས་དོན་ཚན་གཉིས་པའི་འོག་ལ་མེ་མདའ་བདག་གཉེར་ཆོག་པའི་མི་མང་གི་ཐོབ་ཐང་ལོངས་སྤྱོད་བྱེད་མཁན་སྤྱི་འབངས་མི་སེར་ཚོ་ལ་དམིགས་འབེན་གནང་གི་ཡོད་པ་དེ་ནི་དྲང་བདེན་མ་རེད་ཅེས་བརྗོད་ཀྱི་ཡོད་ཀྱང་། ལྕམ་ཀ་མ་ལ་ཧེ་རིས་ཀྱིས་ཁོང་ཚོའི་རྩོད་གཞི་དེ་ལ་བརྡ་ལན་གནང་གསལ། President Biden and I believe in the སྲིད་འཛིན་ཇོ་བྷའི་ཌེན་དང་ངོས་གཉིས་ཀྱིས་རྩ་ཁྲིམས་ལེགས་བཅོས་དོན་ཚན་གཉིས་པ་དེ་ལ་ཡིད་ཆེས་བྱེད་ཀྱི་ཡོད། ཡིན་ན་ཡང་བསམ་ཤེས་རྣམ་དཔྱོད་ལྡན་པའི་ཐབས་ལམ་གཞན་ཡོད་པ་ཡང་ཤེས་ཀྱི་ཡོད། འོན་ཀྱང་། སྲིད་འཛིན་ཇོ་བྷའི་ཌེན་གྱིས་མེ་མདའི་གནོད་འཚེ་སྔོན་འགོག་བྱ་རྒྱུར་དམིགས་པའི་དབུས་གཞུང་གི་ལས་ཁུངས་གསར་པ་འདི་ཡིས་མེ་མདའ་སྟངས་འཛིན་གྱི་ཁྲིམས་ལུགས་དམ་པོ་ཡོད་པ་དང་། མེ་མདའ་མང་ཆེ་བ་ཨ་མི་རི་ཀ་ནས་ནག་ཚོང་བྱེད་ཡུལ་གྱི་ཁྱིམ་མཚེས་རྒྱལ་ཁབ་མེག་སི་ཀོ་ལྟ་བུའི་ཐོག་ལ་སྲིད་བྱུས་དངོས་ཀྱི་ཐོག་ལ་ཤུགས་རྐྱེན་ཇི་འདྲ་ཡོང་མིན་དེ་ད་ལྟ་ཁ་གསལ་མེད་པ་རེད། སྲིད་འཛིན་ཕོ་བྲང་གི་གསར་འགོད་མགྲིན་ཚབ་པ་ཁ་རིན་གྱིས་གསུངས་དོན། I will be in regular contact with NSC. རྒྱལ་དོན་སྲུང་སྐྱོབ་ལྷན་ཁང་དང་རྒྱལ་ནང་བདེ་སྲུང་ལྷན་ཁང་གི་ལས་བྱེད་པ་ཚོས་རྒྱུན་མཐུད་ནས་འབྲེལ་བ་བྱེད་ཀྱི་རེད། དེ་བཞིན་རྒྱལ་སྤྱིའི་ནང་ལ་མཚོན་ཆ་ཁྲིམས་འགལ་གྱི་ནག་ཚོང་དེ་དག་ལ་གདོང་ལེན་བྱེད་རྒྱུར་ཐབས་ཤེས་ཡོད་རྒུ་བྱེད་རྒྱུ་ཡིན། འོན་ཀྱང་ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ཀྱིས། སྲིད་འཛིན་གྱིས་མེ་མདའ་སྟངས་འཛིན་བཀོད་འདོམས་བྱ་རྒྱུའི་དོན་དུ་ཛ་དྲག་ཁྲིམས་གཞི་གསལ་བསྒྲགས་གནང་རྒྱུ་སྔོན་འགོག་བྱ་རྒྱུ་ལ་དམིགས་པའི་ཁྲིམས་འཆར་གསར་པ་ཞིག་ངོ་སྤྲོད་བྱས་ཡོད་པ་རེད། གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།